བོད་ཀྱི་དུས་བབ་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་ཐོག་མར་འཚམས་འདྲི་ཞུ་ཡིན། དེ་རིང་ཕྱི་ལོ་2021ཕྱི་ཟླ་4པའི་ཕྱི་ཚེས་21དང་རེས་གཟའ་ལྷག་པ་རེད། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་རྟ་མགྲིན་ཚེ་བརྟན་ཡིན། ལྷན་རྒྱས་བསྐྱར་དུ་མཇལ་བ་ཁམས་བཟང་། དེ་རིང་གི་ལེ་ཚན་འདིའི་ཆེད་དུ་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ཀྱི་ཏོག་དབྱིབས་གཉན་སྲིན་ག་རེ་ཟེར་དགོས་རེད། འདི་ཁྱབ་སྤེལ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བཞིན་པའི་གནས་སྟངས་རེད། ལྷག་པར་དུ་འདས་པའི་ཕྱི་ཟླ་24ནང་ལོགས་ལ་ཏོག་དབྱིབས་ནད་པ་300000ཙམ་ཅིག་ཐོན་བཞག་ཡོད། ད་ནང་བཞིན་གྱི་འདས་གྲོངས་སུ་གྱུར་བའི་མིའི་གྲངས་ཚད་དེ་མི་2000ལྷག་བརྒལ་བསྡད་པའི་གནད་དོན་འདུག་བྱས་ནས་ཐོན་ཡོང་གི། ཕྱོགས་གཞན་གཅིག་ནས་ཡིན་པ་ཡིན་ན་ནི་འདས་པའི་ད་ཟླ་བ་གཅིག་ཙམ་ཅིག་ནང་ལོགས་གནས་ཚུལ་རིམ་པས་ཐོན་བསྡད་རྒྱུ་དེ་ཡིན་པ་ཡིན་ན། རྒྱ་གར་ནང་ལོགས་ལ་ཏོག་དབྱིབས་གཉན་སྲིན་བྷའི་རས་ཅིག་ཡོད་རེད་པ། གཉན་སྲིན་འདི་གི་རིགས་རྒྱུན་ཟེར་ནས་མི་འདུག་མི་འདྲ་བ་ཁག་གཉིས་འདུག་ཟེར་ཐོན་བསྡད་རྒྱུ་དེ་ཌབ་བལ་མིའུ་ཊེ་ཤན་ཟེར་གྱི་འདུག་བ། འདི་ཐོན་བསྡད་རྒྱུ་དེ་གནས་ཚུལ་འདི་དངོས་གནས་ཡོངས་གྲགས་རེད། ད་ད་ལྟའི་ཆ་ལ་དེ་རིང་ད་ལྟ་ཆུ་ཚོད་ཁ་ཤས་ཅིག་སྔོན་ལ་གནས་ཚུལ་གསར་པ་ཐོན་ཡོང་རྒྱུ་དེ་ཡིན་པ་ཡིན་ན་ནི། འདི་སྔོན་ལ་ཐོན་བཞག་རྒྱུ་གི་རིགས་རྒྱུན་མི་འདྲ་བའི་གཉན་སྲིན་ཁག་གཉིས་ཅིག་ཡོད་རེད་པ། བྷའི་རས་སྣ་ཁ་གཉིས་ཅིག་འདི་གཉིས་བསྡོམས་ནས་ད་ལྟ་མི་འདྲ་བ་ཁག་གསུམ་པ་ཅིག་འདུག་ཟེར་ནས་ཐོན་ཡོང་རྒྱུ་གི་གནས་ཚུལ་འདུག་ཟེར་ནས་ཆགས་ཀྱི་ཡིན་ཟེར་ནས་གཏམ་ངན་ཟེར་ནས་མི་འདུག་རེད་པ། སྟབས་མ་ལེགས་པའི་གནས་ཚུལ་འདི་འདྲ་ཅིག་རིམ་པས་ཐོན་ཡོང་གི། དེ་ཡིན་དུས་ཙམ་པ་ལ་ཕྱོགས་ཀུན་ནས་རང་འགན་རང་འཁུར་གྱིས་ཨ་ནི་སོ་སོའི་བདེ་འཇགས་དེ་ཨ་ནི་གཞན་གྱི་བདེ་འཇགས། སོ་སོའི་བདེ་འཇགས་དེ་ཨ་ནི་གཞན་གྱི་བདེ་འཇགས་རེད་ལ། གཞན་གྱི་བདེ་འཇགས་ཆེད་དུ་བསམ་བློ་བཏང་བཞག་རྒྱུ་དེ་སོ་སོའི་བདེ་འཇགས་ཀྱང་རེད་ཟེར་ནས་འདུག་ཟེར་ནས་ག་རེ་ཟེར་དགོས་རེད། ལམ་སྟོན་དང་བཀའ་སློབ་འདི་ནས་ཕེབས་ཡོང་གི། ད་སྟབས་མ་ལེགས་པའི་གནས་ཚུལ་བསྐྱར་དུ་ད་ལྟ་ཐོན་ཡོང་རྒྱུ། ད་ལྟ་རང་དང་ག་རེ་ཟེར་དགོས་རེད། ལའིབ་ཟེར་གྱི་རེད་པ། ཐད་གཏོང་འགྲོ་བཞིན་པའི་གནས་ཚུལ་དེ་ཡིན་པ་ཡིན་ན། མ་ཧཱ་རཱཤ་ཏྲའི་གྲོང་ཁྱེར་ནཱ་སིག་ལ་ཡོད་བཞག་རྒྱུ་གི་ཛ་གིར་ཧུ་སེན་མུ་ནི་སི་པལ་ཨ་ནི་ཧོ་སི་པི་ཊལ་ཅན་རེད་པ། ཛ་གིར་ཧུ་སེན་སྨན་ཁང་ནང་ལོགས་ལ་གནས་ཚུལ་ཛ་དྲག་པོ་ཞེ་པོ་ཅིག་ཐོན་བསྡད་རྒྱུ་གནས་སྟངས་རེད་ཤག་ཛ་གིར་ཧུ་སེན་སྨན་ཁང་གི་ད་ལྟའི་ཕྱི་ལ་ཡོད་བསྡད་རྒྱུ་ད་སྨན་ཁང་གི་དབུགས་གཏོང་ཡོ་བྱད་མང་པོ་ཅིག་ཡོད་རེད་པ། འདི་གི་དབུགས་གཏོང་གི་དབུགས་རྫས་བླུགས་སའི་ཊེང་ཀི་ཟེར་གྱི་འདུག་པ། ཊེང་ཀི། ཊེང་ཟེར་ན་མི་འདུག་བླུགས་སྣོད་ཕྱི་ལོགས་ལ་ཡོད་བཞག་རྒྱུ་དེ་ལ་སྐྱོན་བྱུང་ནས་ད་ལྟའི་ཆ་ལ་ཡིན་པ་ཡིན་ན་ནི་དབུགས་རྫས་ཤུགས་ཆེན་པོ་ཞེ་པོ་ཅིག་ཕྱི་ལོགས་ལ་ཐོན་བཞིན་པའི་གནས་ཚུལ་རེད་ཤག་རེད་པ། གཏམ་ངན་འདིའི་འོག་ནས་ད་ལྟ་རེ་བ་ཅིག་ཆ་བཞག་པ་ཡིན་པ་ཡིན་ན་ནི་གནས་ཚུལ་ད་ཧ་གོ་ས་ལ་ཨ་ནི་ཏོག་དབྱིབས་ནད་པ་ཁྱོན་བསྡོམས་པའི་མི་གྲངས་20ཙམ་ཅིག་གི་ཚེ་སྲོག་ཤོར་ཟིན་པའི་གནས་ཚུལ་འདུག་གསལ་བསྡད་ཀྱི། ད་གནས་ཚུལ་རིམ་པས་ཐོན་བཞིན་པའི་གནས་ཚུལ་ལྟར་བ་ཡིན་པ་ཡིན་ན་ནི་སྨན་ཁང་འདིའི་ནང་ལ་ཡོད་བཞག་རྒྱུ་གི་ནད་པའི་ཁྲོད་ནས་ཁྱོན་བསྡོམས་པའི་ཏོག་དབྱིབས་ནད་པ་ཨ་ནི་150ཙམ་ཅིག་ཨ་ནི་ཝེན་ཊི་ལེ་ཊར་དང་ཨོག་སི་ཇན་ཟེར་གྱི་འདུག་པ། ཝེན་ཊི་ལེ་ཊར་དེ་བས་ན་དབུགས་གསོ་ཡས་ཀྱི་སྨན་བཅོས་ཡོ་བྱད་ཅིག་ཡོ་བྱད་འདུག་ཁ་ན་བླུགས། ཨ་ནི་གློ་བའི་ནང་ལོགས་ཀྱི་དབུགས་གསོའི་ཐབས་ལམ་བྱེད་ཡས་ཀྱི་སྨན་བཅོས་རེད། གཉིས་པ་དེ་ཡིན་པ་ཡིན་ན་ནི་དབུགས་སྣོད་ཟེར་གྱི་འདུག་པ། དབུགས་སོ་སོ་གི་དབུགས་རོགས་སྐྱོར་བྱེད་ཡས་ཀྱི་དབུགས་སྣོད་འདུག་བྱས་ནས་བེད་སྤྱོད་བཏང་བཞིན་པའི་གནས་སྟངས་རེད་ཤག་དེ་ཡིན་དུས་ཙམ་པ་ལ་ཕྱོགས་གཉིས་ཀ་ཡིན་པ་ཡིན་ན་ནི་ཨ་ནི་ཕྱི་ལོགས་ལ་ད་ལྟའི་དབུགས་རྫས་ཀྱི་རླངས་སྣོད་ཟེར་ནས་མི་འདུག་སྣོད་དེ་ཆག་སྐྱོན་བྱུང་བའི་རྐྱེན་གྱིས་ཤུགས་ཆེན་པོ་ཞེ་པོ་ཅིག་དཀའ་ངལ་འཕྲད་བཞིན་པའི་གནས་སྟངས་འདུག་ཅེས་ཆགས་བསྡད་ཀྱི། དེ་ཡིན་དུས་ཙམ་པ་ལ་ད་ལྟའི་ཆ་ལ་གནས་ཚུལ་འདི་ཅུང་ཛ་དྲག་འགྲོ་བཞིན་པའི་གནས་སྟངས་རེད་ཤག་རིམ་པས་གནས་ཚུལ་ཞིབ་ཕྲ་ཨ་ནི་གསལ་ཁ་ཇི་གསལ་ཐོན་རིམ་བཞིན་ལྷན་རྒྱས་ཚོ་ལ་སྙན་སྒྲོན་ཞུ་ཆོག་པ།